ཨོ་ལྷན་རྒྱས་རྣམ་པ་ཚང་མ་ཡིན་གྱི་ཞུ་བ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ག་བ་ལ་ཡིན་ཟེར་ན་ད་བ་ན་ས་ཆ་ཅིག་འདི་ལ་ཡ་ཅ་ལག་ཉོ་ག་ལ་ཡིན་ར། མེ་ཌ་མརཀ་ལ་ས་ཆ་དེ་རེད། འདི་ལ་ཅ་ལག་ཉོ་ག་ལ་ཡིན། ག་རེ་ཉོ་ག་ལ་ཡིན་ཟེར་ན་ར་ད་ལྟ་འདི་ཡ་མ་དང་མཚམས་མཚམས་ད་ཚོང་འདུས་འགྲོ་གི་དང་དེ་ཚོ་འགྲོ་གི་ར་ཡ། དེ་ག་ལ་གལ་ཆེ་ཤོས་ཅིག་ལ་ཨ་ནི་སོ་སོ་ཨམ་ཅོག་ཉན་གཞས་འགྲོ་གི་ཡང་ན་སྐད་ཆ་བཤད་ཉན་གལ་ཆེན་པོ་རེད་ད། སྔོན་མ་ང་ལ་གཉིས་ཟེར་ར། དེ་དུས་ངའི་བུ་དེ་གི་ཚང་མ་བརླག་བཅུག་བྱས་ཡོད། ཁོ་གི་ཅ་ལག་བརླག་ཡ་དགའ་བོ་རེད་ཞེས་ཨེར་པོཌ་གཉིས་བརླག་ཚར་ར་ཡོད། ད་ང་དེ་རིང་རྐང་བསྡད་ཀྱི་ད་དེ་རིང་དེ་མེ་ཌ་མརཀ་སླེབས་པ། མེ་ཌ་མརཀ་སླེབས་དུས་ཁོ་ཚོ་ཁོ་ཚོ་ལ་ཨེར་པོཌ་འདྲ་མི་འདྲ་འདུག་ར། ཐོན་གསར་པ་དེ་ནས་ཡང་ཨེར་པོཌ་ག་འདི་ཡག་ག་རེད་ཁོ་ལ་སྐད་ཆ་དྲིས་པ། ཁོ་གི་ལབ་སོང་ར། ཨེར་པོཌ་ཡག་ཤོས་ད་ལྟ་ཐོན་གསར་ཤོས་ལ་བར་རྒྱུ་ཆ་ཡག་ཤོས་འདི་རེད་ལབ་སྟེ་འདི་ངས་བཞག་ཡིན་པ་ད། འདི་ལ་ཨེར་པོཌ་པྲོ་2་ཇེ་ནེ་རེ་ཤན་རེད་ཤག་ར། པྲོ་གཉིས་པ་དེ་རེད་ཤག་ཨ་ནི་འདི་ལ་སྒོར་མོ་ག་ཚོད་འདུག་ལབ་ན་ད་ལྟ་འདི་ལ་གོང་ཚད་འདི་སྒོར་མོ་219་རེད་ཤག་ཨ་ནི་ད་ལྟ་ཞོགས་ཀས་ཞོགས་ཀས་ཚ་བོ་ཚ་བོ་ཉོས་ཡིན་པ། ཚ་བོ་ཚ་བོ་ཉོས་ནས་ད་ངས་ཁྱེད་རྣམ་པའི་རྩ་ལ་ཁ་ཅིག་དཔེ་བཤད་ན་བསམ་སོང་། ཡང་ཁྱེད་རྣམ་པ་ཚང་མ་ཡང་ངའི་བརྙན་ཐུང་འདི་ད་མང་རུ་མང་རུ་མང་ལྟ་ཡ་རག་འདི་ཡིན་ཙང་ད་ལྟ་མོ་ཊ་ནང་བསྡད་དེ་ཡོད་ར། ཁ་ཚ་བོ་ཚ་བོ་ཅིག་དཔེ་འོ་ར་དེ། ཁྱེད་རྣམ་པ་དུས་ཁོ་རང་ལ་ཉེ་དེ་ཨན་བོག་སིང་བྱེད་པར་ད་དེ། ཏ་ཏ་ར་ཏ་ར་ཏ་ར། འདི་གཅིག་གོ་པེ་སོ། འདི་གོ་ནི་ཝལ་གཅིག་འདུག་ཡ། མཚམས་མཚམས་ར་ཁ་དཔེ་ར་ཡའི་སྐྱིད་པོ་ད་དེ། འོ་འདི་རེད། ཨེ་པལ་ག་ཅི་ད་ཀོ་ལི་ཊི་དེ་འདྲ་མི་འདུག་ར། ཡིན་ན་ཕེ་སི་བུག་ན་བཙོང་ཡ་དེ་མང་པོ་འདུག་ར། ང་ཡིད་ཆེས་མི་འདུག་ཕེ་སི་བུག་དེ་ཚོ་ཅ་ལག་དེ་ཚོ་ཡ་ཁོང་ཚོ་གོང་ཁེ་བོ་འདུག་ར། ཅ་ལག་དེ་ཚོ་རྙིང་པ་འདྲ་བོ་དང་ཡང་འཕྲོ་བརླག་འགྲོ་རྒྱུ་ཡིན་གྱི་རེད་བསམ་གི་འདུག་ར། འདི་ཡིན་ཙང་གོང་ཅིག་སྤྲད་ཚར་རྗེས་ལ་ནི་གསར་པ་གསར་རྐྱང་ཉོས་ན་ཡག་ཤོས་རེད་དོ། འདི། ད་ལྟ་འདི་ཀར་ཊོན་ནང་ཕི་རེཤ་ཁོ་རང་རེད་ཡ། གསར་པ་གསར་རྐྱང་། ད་ལྟ་ཁ་དཔེ་ར་བྲོ་བ་དཔེ་དང་འདི། ཙག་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 ལས་བྱ་ཙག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 ་ཁོ་འདི་བྱ། འོ་འདི་རེད། ད་འདི་གསར་པ་གསར་རྐྱང་ད་འདི། འདི་ག་འདྲ་ཡག་པ་ད། ང་འདི་ང་ད་བརླག་ཡ་དགའ་བོ་མེད་ཡ་ཅ་ལག་ད་དེ་བུ་ལ་སྤྲད་མེད། བུ་ལ་སྤྲད་ར་ཁོ་གི་ད་ལམ་སང་བརླག་བྱས་གཅིག་བརླག་མགོ་བརླག་རྐུབ་བརླག་ཚང་མ་བརླག་བཅུག་སྤུ་གུ་དེ་ཚོ་དོ་སྣང་ཞེ་དྲག་སྤྲད་ཀྱི་མི་འདུག་གང་ཡིན་ཟེར་ན་སྤུ་གུ་དེ་ཚོ་ད་མགོ་ཚོས་ཀྱི་ཚང་མ་བརླག་པར་ག་ལ་བར་ད། མགོ་ཚོས་ཡ་ད་ཚོས་ཀྱི་རེད། ཁོ་ཚོ་ཡ་བྱེད་རོགས་བྱེད་ཀྱི་མི་འདུག་ཅ་ལག་བདག་པོ་རྒྱག་རོགས་བྱེད་ཀྱི་མི་འདུག་དོ་སྣང་མ་སྤྲད་ཡ་ཅི་ཡ། ཕ་མ་གིས་ཉོས་སྤྲད་ཤག་ར་སྤུ་གུ་ད་ག་པེ་ཤ་ལ་ག་ལ་བར་ད། པེ་ཤ་ལ་མཐོང་མ་མཛད་ཅི་ཡ། སོ་སོ་ལས་ཀ་འགྲོ་ནམ་ཆང་མ་ར་དེ། མཐོང་ཡོད་ཀྱི་ཚང་མ་ཨུལ་ཊ་འདྲ་བོ་མཐོང་འདུག་ག་ཨེ་འདྲ་ཤག་དེ། པྲོ་ལ་འདྲ་ད་ཨེར་པོཌ་པྲོ། དེ་གསར་པ་གསར་རྐྱང་དེ་རེད། ད་ལྟ་དེ་ལ་སྒོར་མོ་219་རེད་ཤག་ང་མེ་ཌ་མརཀ་ཉོས་ཡིན་པ། གཞན་པ་ལ་ཉོས་ན་ཏོག་ཙམ་གོང་ཆེན་པོ་ཡོད་ན་བསམ་གི་འདུག་ར། ཨ་ནི་མེ་ཌ་མརཀ་སྒོར་མོ་219་རེད་ཤག་ལྷན་རྒྱས་རྣམ་པ་དེ་རིང་ངས་འདི་ལབ་དགོས་བསམ་སོང་། དེ་རིང་བརྙན་ཐུང་ཉུང་ཉུང་ཞིག་བཟོས་ཡིན་པ། བརྙན་ཐུང་ཉུང་ཉུང་ཆུང་ཆུང་དུས་ཚོད་ཅན་ཁྱེད་རྣམ་པ་ཚང་མ་མ་མཐོང་ཡིན་ཙང་དེ་ངས་འདི་ཨེར་པོཌ་ད་འདི་ད་ལྟ་མོ་བལ་ནང་ནི་སེབ་བྱས་ཡིན། ཨ་ནི་སང་ཉིན་འགྲོ་གི་རེད་བ། རྗེས་ལ་བེད་སྤྱོད་མང་པོ་བཏང་སྐད་ཆ་བཤད་ཡ་གང་ཅི་ཐོག་ལ་ཡ་ཡག་པོ་འདུག་ར། ཅ་ལག་བདག་པོ་ཡག་པོ་རྒྱག་ཡིན་ར། གོང་ཆེན་པོ་སྤྲད་ཡིན། སྒོར་མོ་219། 219་ས་ལས་སླ་པོ་ཡོད་མ་རེད་བ། ཉིན་མཚན་མེད་པར་དཀའ་ལས་རྒྱག་དགོས་རེད་བ། འོ་འདི་རེད། ལྷན་རྒྱས་རྣམ་པ་ཚང་མ་ནི་ཐུགས་རྗེ་གནང་། བརྙན་ཐུང་གཟིགས་པ་ཐུགས་རྗེ་གནང་། གཟིགས་མོ་གཟིགས་གནང་མ་ཐུགས་རྗེ་གནང་། རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ར། ངས་བརྙན་ཐུང་གང་མང་མང་བླུག་ཡ་ཐབས་ཤེས་བཏང་གི་ཡིན་ར། ཡུ་ཊུབ་དེ་བེད་སྤྱད་ད་1000་ཡར་བརྒལ་ཚར་སོང་། ད་2000་བརྒལ་བ་དེ་ཤུགས་དེ་རྒྱག་ཡིན་པ། ཚང་མ་ལ་རྒྱབ་སྐྱོར་གང་མང་གནང་རོགས་གནང་ཞུ་ཡ་འདུག་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། དཔེ་རྒྱལ་ལོ།